དེ་ནས་ད་དང་པོ་ཁྱེད་རྣམ་པ་གང་ག་ལ་ད་ལྟ་སྔ་དྲོ་བདེ་ལེགས་ཞུ་གི་ཡིན་ལ། དེ་ནས་ད་དེའི་རྗེས་སུ་བསྐྱར་དུ་ད་ལྟ་ཁྱེད་རྣམ་པ་ད་ལྟ་ཆོས་ལ་བློ་རྩེ་གཅིག་ཏུ་སྒྲིལ། དེ་ནས་ངག་གིས། དེ་ནས་ཉམས་ལེན་གནང་ས་ནས་ཉམས་ལེན་གནང་། ཆོས་ཞུ་ས་ནས་ཆོས་ཞུ། སྒོམ་རྒྱག་ས་ནས་སྒོམ་རྒྱག་ད་དེ་འདྲའི་གནང་བ་དེ་པས་ང་རང་ཚོ་བསྐྱར་དུ་ཁྱེད་རྣམ་པ་དམ་པའི་ཆོས་ཀྱི་སྒོ་ལ་ཞུགས་པ་དེ་མི་ཚེ་དོན་དང་ལྡན་པ་ཅིག་དང་། དེ་ནི་དམིགས་བསལ་གྱི་ད་རེས་ཞག་པོ་ཁ་ཤས་བློ་རྩེ་གཅིག་ཏུ་སྒྲིལ་ནས་དམ་པའི་ཆོས་ཉམས་ལེན་དང་ཐོས་བསམ་གནང་བ་དེ་པས་གོ་སྐབས་བཟང་པོ་བྱུང་བ་རེད་ལ། དེ་ནི་དེ་ཐུགས་རྗེ་ཆེ་ཞུ་གི་ཡིན། དེ་ནས་ད་ད་ལྟ་ཁྱེད་རྣམ་པ་པས་དཀའ་ལས་མང་པོ་བརྒྱབ། དེ་ནས་རང་གི་ལས་དོན་ད་གནས་སྐབས་ཀྱི་ལས་དོན་དེ་ཚོ་བཞག་དམ་པའི་ཆོས་ལ་ད་ཆོས་ཉན་པ་ལ་ཕེབས། དེ་འདྲ་བྱེད་དུས་དེ་ལ་ཅིག་སྒོམ་གྱི་མན་ངག་འདྲ་པོ་དང་གནད་འགག་ཆེན་པོ་འདྲ་པོ་ཅིག་ཐོབ་ཀྱི་རེད་བསམ་ནས་རེ་བ་དང་དད་པ་ཆེན་པོ་གནང་ནས་ཕེབས། དེ་འདྲའི་གནང་དུས་དེ་ལ་དེ་ནི་ཁ་སང་ང་རང་གི་ཞུ་ཡག་དེ་ལ་ཕྱི་རོལ་པའི་ལྟ་བ་འདྲ་པོ་ཞིག་དེ་ནི་ཡེ་ཤུ་ཆོས་ལུགས་འདྲ་པོ་ཞིག་ཉན་ཐོས་ཀྱི་ལྟ་བ་འདྲ་པོ་ཞིག་ད་དེ་འདྲའི་བྱེད་དུས་ཀྱི་ད་དེ་དང་ཆོས་ཟེར་ཞེ་དྲག་བྱུང་མ་སོང་། དེ་ནི་ང་རང་གི་སྒོམ་གྱི་མན་ངག་འདྲ་པོ་ཡག་པོ་ཅིག་ཐོབ་དགོས་ཀྱི་ཡིན་པ་ལ། དེ་ནི་ཡེ་ཤུ་ཆོས་ལུགས་དང་དེ་ནི་ང་ཚོས་ཀྱི་ཁོ་རང་ལས་གྲོགས་ཚ་ཅིག་ཧ་གོ་གི་ཡོད་རེད། དེ་འདྲའི་ཤེས་དགོས་ཀྱི་མ་རེད་བསམ་པ་འདྲ་པོ་དེ་འདྲའི་ཡོང་སྲིད་ཀྱི་རེད་དེ། ཡིན་ན་ཡང་ད་ཅིག་གྲུབ་མཐའ་གི་སྐོར་ཡིན་དུས་དེ་ལ་དེ་ལོ་རྒྱུས་འདྲ་པོ་ཤོད་ན་ཕན་ཐོགས་ཆེན་པོ་ཡོང་གི་རེད་བསམ་པ་འདྲ་པོ་བྱུང་། དེ་ནས་ད་ད་ལྟ་བསྐྱར་དུ་ག་རེ་རེད་ཟེར་ན། ད་ཅིག་ལྟ་བ་དང་གྲུབ་མཐའ་སོ་སོ་ཡོད་རེད་ལ། དེ་ནི་དཔེར་ན་བདག་ཡོད་པར་འཛིན་པ་དང་བདག་མེད་པར་འཛིན་པ། དེ་ནས་ད་དེ་འདྲས་ཟེར་བདག་ཡོད་པར་འཛིན་ན་དེ་ནི་ལྟ་བ་དེ་ག་འདྲས་ཡིན་པ་དང་། དེ་ནི་དེ་ལ་ནང་པ་སངས་རྒྱས་པ་ལ་བདག་མེད་པར་འཛིན་པའི་གི་ལྟ་བ་དེ་གི་ཁྱད་ཆོས་ག་འདྲས་ཡིན་པ་དང་། དེ་ནས་ད་དེ་བཞིན་དུ་ད་ལྟ་བསྐྱར་དུ་ང་རང་ཚོ་ད་ད་ལྟ་དེ་ནས་ཕྱི་རོལ་གྱི་དོན་གྱི་དངོས་པོ་ཡིན་ན་ཡང་ཡོད་པར་འཛིན་པ་དང་། དེ་ནས་ཕྱི་རོལ་གྱི་དོན་དེ་མ་གྲུབ་པ་སྟོང་ཉིད་དུ་འཛིན་པ་དང་། སྣང་བ་སེམས་སྣང་དུ་འཛིན་པ། ད་དེ་ཚོ་རིམ་པས་རིམ་པས་ཀྱི་གནས་ཚུལ་འདྲ་པོ་དེ་ཤེས་ན། དེ་ནི་སྒོམ་དེ་ཉམས་མྱོང་གི་སྟེང་ནས་ཡོང་གི་ཡོད་རེད་ལ། ཉམས་མྱོང་གི་སྟེང་ནས་ཡོང་དུས་དེ་ལ་དེ་ནི་དེའི་གི་དང་པོ་གནས་སྟངས་ཀྱི་གཞི་གི་གནས་སྟངས་འདྲ་པོ་དེ་ག་འདྲ་ཡིན་པ་དེ་དེ་ཚོའི་གོ་བ་གི་སྟེང་ནས་ངེས་ཤེས་འདྲ་པོ་ཡག་པོ་ཅིག་སྐྱེས་ན། དེ་ནི་དེ་ལ་བརྟེན་ནས་ཏིང་ངེ་འཛིན་གྱི་སྒོམ་གྱི་ཉམས་མྱོང་སྐྱེ་བའི་སྐབས་སུ་ལ་ཡང་ཕན་ཐོགས་ཆེན་པོ་ཡོང་བའི་ཕྱིར་ན། དེ་ནི་སྤྱིར་བཏང་གི་གྲུབ་མཐའ་ཟེར་མཁན་དེ་དཔེ་གལ་ཆེན་པོ་དང་ཕན་ཐོགས་ཆེན་པོ་ཡིན་ས་རེད། དེ་ནས་ད་དེ་རིང་གི་སྐབས་སུ་ལ་སེམས་ཙམ་པ་གི་ལྟ་བ་བཤད་རྒྱུ་རེད་ལ། སེམས་ཙམ་པ་གི་ལྟ་བ་བཤད་པ་དེའང་ད་ལྟ་ཉན་ཐོས་ཀྱི་དོན་སྣ་བདེན་གཉིས་ཀྱི་ལྟ་བ་གཉིས་ལ་ཁྱད་པར་ག་རེ་ཡོད་པ་རེད་ཟེར་ན། དེ་ནི་ད་སྤྱིར་བཏང་གི་ཉན་ཐོས་ཀྱི་ཕྱི་གི་སྣང་བ་དེ་དེ་ནི་རགས་པ་གི་དབང་དུ་བྱས་ན། གཟུགས་ཀྱི་ཕུང་པོ་ཟེར་ན་ཡ་མང་པོ་འདུས་པའི་ཕུང་པོ་འདྲ་པོ་ཅིག་ལ་གོ་གི་ཡོད་པ་དང་། འདུ་བྱེད་ཀྱི་དངོས་པོ་ཟེར་ན་མང་པོ་འདུས་ནས། དེ་ནི་ནང་གི་ལུས་ལྟ་བུ་ཅིག་ཡིན་ན་ཡང་མགོ་དང་ལག་པ་དང་རྐང་པ་དང་། དེ་ནི་ནང་གི་སྙིང་དང་གློ་བ་ལ་སོགས་པ་མང་པོ་ཅིག་འདུས་ནས་གྲུབ་པ་ཡིན་པ་ཅིག་དང་། དེ་ནི་ཕྱི་ཡི་ཡུལ་ཡིན་ན་ཡང་རི་དང་ཆུ་དང་ནགས་ཚལ་ལ་སོགས་པ་མང་པོ་ཅིག་འདུས་ནས་བྱུང་བ་ཡིན་པ་དང་། དེ་ནི་བར་གྱི་ཁང་པ་འདྲ་པོ་ཅིག་ཡིན་ན་ཡང་ཀ་བ་དང་གདུང་མ་དང་ཐོག་དང་པང་ཤེལ་ལ་སོགས་པ་མང་པོ་ཅིག་འདུས་ནས་བྱུང་བ་ཡིན་པ་དང་། དེ་ནི་དཔེར་ན་མོ་ཊ་འདྲ་པོ་ཅིག་ཡིན་ན་ཡང་འཁོར་ལོ་དང་། དེ་ནི་ལག་པས་བསྐོར་ཡ་ལ་སོགས་པ་མང་པོ་ཅིག་འཛོམས་ནས་བྱུང་བ་ཡིན་པའི་ཕྱིར་ན། འདུས་ཤིང་ཟད་པ་དང་ཕུང་པོ་གི་རྣམ་པ། ཕུང་པོ་གི་རྣམ་པ་ལ་ཡོད་པ་རེད་ལ། ད་དེ་ཕུང་པོ་དེ་གི་གནས་སྟངས་ངོ་མ་དེ་ག་འདྲས་ཅིག་ལ་ངོས་བཟུང་གི་ཡོད་པ་རེད་ཟེར་ན། དེ་ནི་དུམ་བུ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 ་མང་པོ་ཅིག་འཛོམས་ནས་བྱུང་བ་ཡིན་པའི་ཕྱིར་ན། ཕྲ་བ་ཕྲ་བ་ཕྲ་བ་གཟུང་བ་རྡུལ་ཕྲན་ཆ་མེད། རྡུལ་ཕྲན་གྱི་རྣམ་པ་རྡུལ་ཆུང་ཆུང་མང་པོ་ཅིག་འཛོམས་ནས་བྱུང་བ་ཙམ་ཞིག་རེད་མ་གཏོགས། དངོས་པོ་རྡོག་རྡོག་འདྲ་བོ་ཆེན་པོ་ཅིག་རྫས་སུ་གྲུབ་པ་གང་ཡང་ཡོད་མ་རེད། ཕུང་པོའི་རྣམ་པ་རེད། དངོས་པོ་དངོས་གནས་ཀྱི་གཞི་འདྲ་བོ་དེ་ག་འདྲ་ཅིག་རེད་ཟེར་ན། དེ་ནི་དེ་ད་ད་ལྟ་རྡུལ་ཕྲན་ཆ་མེད་ཀྱི་རྣམ་པ་ཅིག་རྡུལ་ཕྲན་མང་པོ་འཛོམས་ནས་བྱུང་བ་ཅིག་རེད་གསུངས་ནས་གཏན་ལ་ཕབ་ཀྱི་ཡོད་རེད། དེ་ནི་དེ་ཕུང་པོ་ཡིན་པའི་རྒྱུ་མཚན་དེ་ཕུང་པོ་དེ་རྟོགས་པ་རྟོགས་ན་ག་རེ་ཕན་གྱི་ཡོད་རེད་ཟེར་ན། ད་སྤྱིར་བཏང་གི་དངོས་པོ་རྡོག་རྡོག་གཅིག་ལ་འཛིན་པ་ཆེན་པོ་ཅིག་ཡོད་ན་དེ་ལ་ཆགས་ཞེན་ཆེན་པོ་ཅིག་ཡོང་གི་ཡོད་རེད་ལ། དེ་ནི་དེ་གི་ཆགས་ཞེན་དེ་སྤང་བ། དེ་ནི་དུ་མ་འདུས་པ་སྙིང་པོ་ཞེ་དྲག་མེད་པ་འདྲ་བོ་ཅིག་ལ་རྟོགས་ན་དེ་ལ་དེ་ཙམ་གྱི་ཆགས་ཞེན་མེད་པ། ཆགས་ཞེན་སྐྱེ་བའི་སྐབས་སུ་ལ་ཡང་ད་ང་རང་ཚོའི་འཛིན་པ་ག་འདྲ་ཡོང་གི་ཡོད་རེད་ཟེར་ན། དང་པོ་ང་སྙམ་པ་ཅིག་འཛིན་གྱི་ཡོད་རེད། བདག་སྙམ་པ་ཅིག་འཛིན་གྱི་ཡོད་རེད། དེ་ལ་བརྟེན་ནས་ངའི་སྙམ་པ་ཅིག་དང་བདག་གི་ཟེར་མཁན་ཅིག་བདག་ཏུ་འཛིན་པ་དང་བདག་གིར་འཛིན་པ། དེ་ནས་བདག་ཏུ་འཛིན་པ་ཡིན་ན་ང་སྙམ་པ་ལྟ་བུ་ཅིག་དང་། བདག་གིར་འཛིན་པ་ཡིན་ན་ངའི་ལུས་པོ། དེ་ནས་དེ་ཏོག་ཙམ་ཁྱབ་ཆེ་རུ་སོང་ན། དེ་ནས་ངའི་ཁང་པ། དེ་ནས་ངའི་སྐྱ་ཀ། ངའི་དངོས་པོ། དེ་ནས་ངའི་གྲོགས་པོ། དེ་ནས་སྐབས་སྐབས་ལ་ཡང་འཛིན་དུས་དེ་ལ་ཕྱིན་ཅི་ལོག་པ་ལ་འཛིན་དུས་འདི་ངའི་དགྲ་བོ་ཡིན། ང་ངའི་དགྲ་བོ་རེད་བསམ་པ་འདྲ་བོ་དེ། ཡག་པོ་བྱུང་ན་མི་དགའ་བ། སྡུག་པོ་བྱུང་ན་དགའ་བ་འདྲ་བོ་ཡང་ཡོང་སྲིད་ཀྱི་ཡོད་རེད་ལ། དེ་འདྲའི་གི་རྣམ་རྟོག་ངན་པ་ཡང་ཡོང་གི་ཡོད་རེད། སྐབས་སྐབས་ལ་ཆགས་ཞེན་གྱི་རྣམ་པ་ཡང་ཡོང་གི་ཡོད་རེད། འདི་ངའི་སྐྱ་ཀ་ཡིན། འདི་ཆག་འགྲོ་གི་རེད། འདི་རུལ་འགྲོ་གི་རེད་བསམ་པའི་གི་ཞེན་ཆགས་ཡོང་གི་ཡོད་རེད་ལ། རྡོག་རྡོག་ཏུ་འཛིན་ན། དེ་ནི་དེ་བཞིན་དུ་དེ་ནི་ད་ལྟ་དཔེ་ཆེ་རུ་སོང་ན་ངའི་ས་ཆ་ངའི་རྒྱལ་ཁབ་འདྲ་བོ། དེ་ནི་དེ་ལ་ཏོག་ཙམ་གནོད་པ་འདྲ་བོ་བྱུང་ན་ཡང་དེ་ལ་ཞེ་སྡང་སྐྱེ་བ་དང་། ཡག་པོ་བྱུང་ན་དེ་ལ་ཞེན་ཆགས་སྐྱེ་བ་ལ་སོགས་པ་ཡོང་གི་ཡོད་རེད་ལ། དེ་མི་སྐྱེ་བའི་ཆེད་དུ་ལ། དེ་མི་སྐྱེ་བའི་ཆེད་དུ་དེ་ནི་ཕུང་པོ་ཙམ་དུ་རྟོགས་ན་དེ་ཙམ་གྱི་སྙིང་པོ་མེད་པ། དེ་ལ་གནོད་པ་འདྲ་པོ་ཅིག་བྱུང་ནས་རང་གི་བདག་ཏུ་འཛིན་པའི་དངོས་པོ་ཅིག་ལ་ཏོག་ཙམ་འཕྲོ་བརླག་འདྲ་པོ་ཅིག་བྱུང་ན་ཡང་ད་སྙིང་པོ་མེད་པ་རེད། དེ་རེད་གི་རེད་བསམ་པ་མ་གཏོགས། ད་དེ་ང་ལ་དཔེ་མི་སྲིད་པའི་སྡུག་པོ་བྱུང་སོང་བསམ་པའི་སེམས་ཁྲལ་དང་སྡུག་བསྔལ་དེ་ཙམ་མི་སྐྱེ་བའི་ཕྱིར་དུ། བདག་ཏུ་འཛིན་པ་མི་ཆུང་བའི་ཕྱིར་དང་། བདག་གིར་འཛིན་པ་ཆུང་བའི་ཕྱིར་དང་། ཞེན་ཆགས་ཆུང་བའི་ཕྱིར་དུ་དེ་ཕུང་པོ་རགས་པ་ཙམ། ཕུང་པོ་རགས་པ་སྙིང་པོ་མེད་པ་གཏན་ལ་ཕབ་པ་གཅིག་དང་། དེ་ནི་ཅི་ཡང་མེད་པ་གཅིག་ལ་འཛིན་ན། དེ་ནི་དགེ་བ་མེད་པ་སྡིག་པ་མེད་པ་ད་དེ་ལྟ་བུ་འཛིན་པ་གི་ཆགས་ཞེན་ཆེན་པོ་འོང་རྒྱུའི་ཉེན་ཁ་ཡང་ཡོད་རེད་ལ། དེ་ལྟ་བུ་མི་ཡོང་བའི་ཕྱིར་དུ་གཟུང་བ་རྡུལ་ཕྲན་ཆ་མེད་ཙམ་དེ་ཡོད། དེ་རྩ་བ་འདྲ་པོ་རེད། དེ་འཛོམས་ནས་དངོས་པོ་གང་ག་གྲུབ་ཀྱི་ཡོད་རེད། དུས་ཀྱི་དབང་དུ་བྱས་ན་སྐད་ཅིག་ཆ་མེད་ཟེར་དུས་ད་ཁ་སང་ན་ནིང་ལོ་ཟླ་བ་དེ་ཞག་སྐད་ཅིག་མ་མང་པོ་ཡོད་རེད་ལ། དེ་ནང་ནས་སྐད་ཅིག་ཆ་མེད་ཙམ་མང་པོ་འཛོམས་ནས་བྱུང་བ་རེད་མ་གཏོགས་རྡོག་རྡོག་འདྲ་པོ་ཞེ་དྲག་ཡོད་མ་རེད་བསམ་པ་འཛིན་པའི་གི་ཕྱིར་དུ། དེ་ནས་ད་ཕུང་པོ་ཙམ་དུ་རྟོགས་པའི་གི་ཕྱིར་དང་། དེ་ནས་དོན་དམ་པའི་ཆ་ནས་གཟུང་བ་རྡུལ་ཕྲན་ཆ་མེད་དང་ཤེས་པ་སྐད་ཅིག་ཆ་མེད་ཙམ་དེ་རྩ་བ་འདྲ་པོ་ཅིག་ཡོད་པར་ཞལ་གྱིས་བཞེས་ནས། དེ་ནས་སྡུག་བསྔལ་གྱི་བདེན་པ་དང་ཀུན་འབྱུང་གི་བདེན་པ་དང་འགོག་པའི་བདེན་པ་དང་ལམ་གྱི་བདེན་པ་དེ་བདེན་པ་རྣམ་པ་བཞི་ཡི་གནས་ལུགས་དེ་གཏན་ལ་ཕབ་གནང་བ་རེད། དེ་ནས་ད་དེ་ལ་དེ་ལྟ་བུ་དེ་ཉན་ཐོས་པའི་ལྟ་བ་དང་ལམ་རེད་ལ། དེ་ནས་ད་དེ་ལ་སེམས་ཙམ་པ་རྣམས་ཀྱིས་ག་འདྲ་དགོངས་ཀྱི་ཡོད་པ་རེད། སེམས་ཙམ་པ་རྣམས་ཀྱིས་དེ་ནས་རྡུལ་ཕྲན་དེ་ལ་བརྟག་དཔྱད་གནང་བའི་སྐབས་སུ་ལ། རྡུལ་ཕྲན་དུམ་བུ་བཏང་ཡ་མེད་པ། རྡོག་རྡོག་ཅིག་ཆུང་ཆུང་ཅིག་ཕྱོགས་ཀྱི་ཆ་མེད་པ། ཆ་མེད་པ་ཅིག་རྩ་ནས་འོང་ཤེས་ཀྱི་ཡོད་མ་རེད། གསུངས་ནས། དཔེར་ན་རྡུལ་ཕྲན་གཅིག་ལ་རྡུལ་ཕྲན་དྲུག་གིས་བསྐོར་བའི་སྐབས་སུ་ལ། ཤར་ལ་ཕྱོགས་པའི་གི་ཆ་དང་ནུབ་ལ་ཕྱོགས་པའི་གི་ཆ་ལ་སོགས་པ་དེ་སོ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 ་ཏོག་ཙམ་དུམ་བུ་འདྲ་པོ་ཅིག་ཡོང་སྲིད་ཀྱི་རེད་མ་གཏོགས། རྩ་ནས་དེ་ཕྱོགས་གཅིག་མ་གཏོགས་མེད་པ་ཅིག་ཡོང་སྲིད་ཀྱི་མ་རེད་ལ། དེའི་ཕྱིར་ན་རྡུལ་ཕྲན་ཆ་མེད་ཟེར་མཁན་དེ་རྩ་ནས་གྲུབ་ཡོད་མ་རེད། ད་རྡུལ་ཕྲན་ཟེར་མཁན་དེ་སྣང་བ་ཙམ་ཞིག་རེད། དཔེར་ན་རྨི་ལམ་གྱི་སྣང་བ་ལྟ་བུ་ཅིག་རེད་མ་གཏོགས། དོན་དུ་རྡུལ་ཕྲན་མང་པོ་བསགས་པ་དང་སྐད་ཅིག་མང་པོ་བསགས་པ་དེ་འདྲའི་གི་དེ་ནི་དངོས་པོ་རྡོག་རྡོག་བདེན་པར་གྲུབ་པ་ཅིག་རྩ་ནས་ཡོང་གི་མ་རེད། ཡོང་མི་ཐུབ་པ། ད་རིགས་པ་དེ་བཏང་ནས་དེ་ནི་ཕྱི་རོལ་གྱི་དངོས་པོ་དེ་ཚོ་གཟུང་བ་རྡུལ་ཕྲན་ཆ་མེད་ཀྱི་རྣམ་པ་ལ་ཡང་ཡོད་མ་རེད་ལ། ནང་གི་ཤེས་པ་དེ་ཚོ་སྐད་ཅིག་ཆ་མེད་ཀྱི་རྣམ་པ་ལ་ཡང་མེད་པ། བརྟེན་ནས། དེ་ནས་ཁོང་རྣམ་པས་གི་ད་ག་རེ་སེམས་ཙམ་པས་གི་ག་རེ་གནང་གི་ཡོད་རེད་ཟེར་ན། དེ་ནས་ད་ལྟ་ད་ཕྱི་གི་སྣང་བ་དེ་སྣང་དུས་སྤྱིར་བཏང་གི་སྣང་ཚུལ་དེ་ཉན་ཐོས་ལྟར་དུ་ཡར་གསོལ་གི་ཡོད་རེད་དེ། དེ་ཡིན་ན་ཡང་དོན་ལ་བདེན་པར་གྲུབ་པ་དེ་འདྲ་གང་ཡང་ཡོད་མ་རེད། འོ་ན་ག་འདྲས་སྣང་གི་ཡོད་རེད་ཟེར་ན། སྣང་བ་ཐམས་ཅད་སེམས་ཀྱི་སྣང་བ་ལ་ཤར་གི་ཡོད་རེད། སྣང་བ་ཐམས་ཅད་སེམས་ལ་ཤར་གི་ཡོད། དཔེར་ན་རྨི་ལམ་ལྟ་བུ་ཅིག་ཡིན་ན་ཡང་རྨི་ལམ་ལ་རི་འདྲ་བོ་དང་ཁང་པ་འདྲ་བོ་དང་། དེ་ནས་ང་རང་གི་ངོ་ཤེས་པ་འདྲ་བོ་དང་མི་འདྲ་བོ་དང་སེམས་ཅན་འདྲ་བོ་མང་པོ་མང་པོ་རྨི་ལམ་བཏང་གི་རེད། རྨི་ལམ་བཏང་གི་རེད། དེ་ཡིན་ན་ཡང་དེ་དངོས་གནས་རྡུལ་ཕྲན་དུ་གྲུབ་པ་ཡང་ཡོད་མ་རེད་ལ། དེ་ནི་དེ་ཤར་ནི་ཤར་གི་ཡོད་རེད། དེ་ག་ན་ཤར་གི་ཡོད་རེད་ཟེར་ན་སེམས་ཀྱི་ངོ་ལ་དེ་འདྲའི་ཅིག་ཤར་གི་ཡོད་རེད། དཔེ་དེ་བཞིན་དུ་ད་ལྟ་ཡང་ང་རང་ཚོ་སེམས་ཀྱི་ངོ་ལ་སྣང་བ་དེ་ཤར་གི་ཡོད་རེད། ཤར་གི་ཡོད་པ་དེ་ལ་དེ་ནི་སེམས་ཙམ་པའི་སྒྲུབ་བྱེད་ཀྱི་རིགས་པ་དེ་ལ་ག་རེ་ཡོད་རེད་ཟེར་ན། གསལ་ཞིང་རིག་པའི་རྟགས་ཟེར། ད་ང་རང་ཚོ་དངོས་པོ་དེ་རི་འདྲ་བོ་དང་ཁང་པ་འདྲ་བོ་ཡོད་དེ། ཡོད་པའི་རྒྱུ་མཚན་ག་རེ་ཡོད་རེད་ཟེར་ན། ངའི་སེམས་ངོ་ལ་ངའི་ཤེས་པ་ལ་ཤར་གི་ཡོད་རེད་བསམ་པ་ཅིག་མ་གཏོགས། དེ་རྒྱུ་མཚན་ངའི་ཤེས་པ་ལ་མ་ཤར་བའི་དངོས་པོ་ཅིག་བསྟན་ཡག་ཡོད་མ་རེད་ལ། དེའི་ཕྱིར་ན་ང་རང་ཚོའི་སེམས་ཀྱི་སྣང་བ་རེད་བསམ་ནས་སྣང་བ་ཐམས་ཅད་སེམས་སྣང་དུ་གཏན་ལ་ཕབ་གི་ཡོད་རེད་ལ། དེ་ནི་དེའི་གི་ཆོས། ཕྱི་ནང་གི་ཆོས་ཐམས་ཅད་སྤྱིར་བཏང་གི་བདེན་གྲུབ་འདྲ་བོ་མེད་པ། དེ་ནི་ང་རང་གི་སེམས་ལ་ཤར་གི་ཡོད་རེད་བསམ་ནས་གཏན་ལ་ཕབ་གནང་གི་ཡོད་རེད། དེ་ནས་ད་དེ་ལྟར་དུ་རྡུལ་ཕྲན་རང་བཞིན་མེད་པ་གཏན་ལ་ཕབ་གི་ཡོད་རེད་ལ། དེ་རྡུལ་ཕྲན་རང་བཞིན་མེད་པ་གཏན་ལ་ཕབ་པ་བཞིན་དུ། དཔེར་ན་ཚན་རིག་པ་ཕི་ཟིག་སི་གི་བརྟག་དཔྱད་ཅིག་གནང་བའི་སྐབས་སུ་ལ། ད་དེ་འདྲའི་རྡུལ་ཕྲན་དེ་རང་བཞིན་མེད་པ་རྟོགས་ཀྱི་ཡོད་རེད་ཟེར་མཁན་འདྲ་བོ། ད་དེ་འདྲའི་ང་རང་གི་གོ་སོང་ལ། དེ་གསལ་པོ་ནི་ཁྱེད་རང་རྣམ་པ་མཁས་ཀྱི་རེད། དེ་ནས་ད་དེ་ལྟ་བུའི་གི་རྙེད་དོན་དེ་དང་སེམས་ཙམ་པ་དང་དབུ་མ་པས་གཏན་ལ་ཕབ་པའི་རྡུལ་ཕྲན་རང་བཞིན་མེད་པ་སྒྲུབ་བྱེད་ཀྱི་རིགས་པ། རྙེད་དོན་འདྲ་པོ་དེ་ཕལ་ཆེར་གཅིག་པ་འདྲ་པོ་ཡོང་གི་མེད་འགྲོ་ཡི་འདྲ་པོ་དེ་འདྲ་བསམ་སོང་ལ། དེ་ནས་དེ་འདྲ་ཕལ་ཆེར་ཡོང་གི་ཡོད་འདྲ་བསམ་པ་རེད། ད་དེ་ལ་དེ་ནས་ང་རང་ཚོ་ཉམས་ལེན་གྱི་སྐབས་སུ་ལ་ག་འདྲ་རེད་ཟེར་ན། ཕྱག་རྒྱ་ཆེན་པོ་སྒོམ་པའི་སྐབས་སུ་ལ། དེ་ནས་སྣང་བ་སེམས། ད་ཕྱག་རྒྱ་ཆེན་པོ་ངེས་དོན་རྒྱ་མཚོའི་གི་ནང་དུ་གསུངས་དུས་དེ་ལ། དང་པོ་སྒོམ་རིམ་གྱི་དབང་དུ་བྱས་ན། སྣང་བ་སེམས། སེམས་སྟོང་པ། སྟོང་པ་ལྷུན་གྲུབ། ལྷུན་གྲུབ་རང་གྲོལ་དུ་ངོ་སྤྲད་པ་ཟེར། ད་དེ་འདྲ་གསུངས་ཡོད་པ་རེད་ལ། དང་པོ་སྣང་བ་སེམས་སུ་ཤེས་དགོས་ཀྱི་ཡོད་རེད། སྣང་བ་སེམས་སུ་ངོ་སྤྲད་པ་དེ་དང་། ད་ལྟ་སེམས་ཙམ་པས་སྣང་བ་སེམས་སུ་རིགས་པས་སྒྲུབ་པ་གཉིས་དེ་གཅིག་པ་རེད་པས་ཟེར་ན་གཅིག་པ་མ་རེད། གཅིག་པ་མ་རེད། སྣང་བ་སེམས་སུ་ངོ་སྤྲད་པ་དེ་དངོས་གནས་སྣང་བ་གི་སྟེང་དུ་དེ་ནི་བསྒོམས་ནས། ད་དེ་སེམས་ཀྱི་སྣང་བ་ཡིན་པ་ལ། དེ་ནི་ཉམས་སུ་མྱོང་ནས་གཟིགས་པ་དེ་ལ་སྣང་བ་སེམས་སུ་ངོ་སྤྲད་པ་རེད། རེད་དེ་ཡིན་ན་ཡང་དེའི་སྣང་བ་སེམས་སུ་ངོ་སྤྲད་པ་དེ་གི་གཞི་འདྲ་པོ་དེ་ག་འདྲ་རེད་འདུག་དེ་ནི་ད་ལྟ་སེམས་ཙམ་པའི་རྗེས་དཔག་གི་རིགས་པས་བསྒྲུབས་ནས་གཏན་ལ་ཕབ་པའི་སྐབས་སུ་ལ་སྣང་བ་དེ་ཕྱི་རོལ་ལ་ཡོད་མ་རེད། ད་ང་རང་ཚོ་སྤྱིར་བཏང་གི་དུས་རྒྱུན་དུ་བསམ་བློ་བཏང་ན་སྣང་བ་དེ་སེམས་མ་རེད། ཕྱི་རོལ་གྱི་རྣམ་པ་ལ་ཡོད་རེད། དེ་རགས་པ་བདེན་པ་དངོས་པོ་གི་ཡོད་རེད་བསམ་པ་ཡོད་རེད། དེ་ཡིན་ན་ཡང་དེ་སེམས་ཙམ་པའི་རིགས་པས་གི་སྒྲུབ་ཡོང་དུས་སྣང་བ་ཐམས་ཅད་སེམས་ཡིན་པ་ལ་རིགས་པས་སྒྲུབ་ཀྱི་ཡོད་རེད་ལ། དེ་ནས་དེ་སྒྲུབ་པ་བཞིན་དུ་སྒོམ་པས་ཉམས་སུ་མྱོང་བའི་སྐབས་སུ་ལ་ཡང་ད་སེམས་ཙམ་པའི་རིགས་པས་སྒྲུབ་པའི་གི་གནད་འགག་འདྲ་པོ་དེ་ད་དེ་འདྲའི་རིགས་འདུག་ག་བསམ་པ་ཅིག་ཉམས་མྱོང་གི་སྟེང་ནས་གཏན་ལ་ཕབ་པ་ཡིན་པའི་ཕྱིར་ན། དེ་ནས་ཕྱག་རྒྱ་ཆེན་པོ་སྒོམ་པའི་སྐབས་སུ་ལ་ཡང་ཕྱག་རྒྱ་ཆེན་པོ་དང་རྫོགས་པ་ཆེན་པོ་སྒོམ་པའི་སྐབས་སུ་ལ་ཡང་སེམས་ཙམ་གྱི་ལྟ་བ་དེ་དཔེ་གལ་ཆེན་པོ་ཡིན། ཕན་ཐོགས་པོ་ཡིན། ཡིན་ན་ཡང་དེ་གཉིས་ངོ་བོ་གཅིག་པ་རེད་པས་ཟེར་ན་ངོ་བོ་གཅིག་པ་མ་རེད། དེ་ནས་ཕྱག་རྒྱ་ཆེན་པོ་དེ་དངོས་གནས་མངོན་སུམ་གྱི་ཉམས་མྱོང་གི་སྟེང་ནས་ཡོང་གི་ཡོད་རེད། ཕྱག་རྫོགས་ཀྱི་མན་ངག་དེ་ཡོང་གི་ཡོད་རེད་ལ། ད་ལྟ་དེ་ནས་ད་སེམས་ཙམ་པའི་རྗེས་དཔག་གི་གཏན་ལ་ཕབ་པ་དེ་ད་དཔེར་ན་རྒྱབ་ནས་ལག་པས་ཉུག་བསྡད་པ་ནང་བཞིན་འདྲ་པོ་ཅིག་ཧ་ལམ་ཧ་ལམ་ཚུགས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 ་འདྲ་པོ་རྗེས་དཔག་གི་གཏན་ལ་ཕབ་གི་ཡོད་རེད། མ་གཏོགས་དངོས་གནས་ཉམས་སུ་མྱོང་གི་ཡོད་མ་རེད་དེ། ཡིན་ན་ཡང་རྩ་བའི་གི་གཞི་དེ་ གོ་བ་གི་སྟེང་ནས་གཏན་ལ་ཕབ་དུས་ཡང་ངེས་ཤེས་ཅིག་སྐྱེ་ཡ་ཡོད་རེད་ལ། དེ་ངེས་ཤེས་དེ་གི་སྟེང་ནས་སྒོམ་ན་དེ་ནི་གསལ་སྣང་ཅིག་ཡོང་གི་ཡོད་རེད་ལ། དེ་ནི་དེ་སྒོམ་དང་འབྲེལ་བ་ཆེན་པོ་ཡིན་ཟེར་ནས་མི་ཕམ་གྱི་དབུ་མ་རྒྱན་གྱི་འགྲེལ་པ་ནང་ལ་ཡང་སེམས་ཙམ་པའི་ལྟ་བ་དེ་ཕྱག་རྫོགས་ཀྱི་མན་ངག་ལ་ཡང་དཔེ་ཕན་ཐོགས་ཆེན་པོ་གལ་ཆེན་པོ་རེད། ཡིན་ན་ཡང་དེ་ཆོས་ཐམས་ཅད་ཀྱི་གནས་ལུགས་གཟིགས་པ་རེད་པས་ཟེར་ན་མ་རེད། དངོས་སྨྲ་བ་གི་ལྟ་བ་རེད་ཟེར་བ་རེད། དེ་ནས་ད་དེ་བཞིན་དུ་ད་ད་ལྟ་འདི་ནས་གསུངས་ན། སེམས་ཙམ་པ་རྣམས་ནི་མདོ་སྡེ་ས་བཅུ་པ་དང་ལང་ཀར་གཤེགས་པ་སོགས་ཀྱི་རྗེས་སུ་འབྲངས་ནས། གང་སྣང་བ་སྣ་ཚོགས་པ་ཐམས་ཅད་སེམས་ཀྱི་རོལ་པ་ཙམ་ལས་གཞན་ཚད་ལྡན་བེམ་པོའི་ཆོས་སུ་མ་གྲུབ་པར་འདོད་པ་སེམས་ཙམ་པ། མ་གྲུབ་པར་འདོད་པས་སེམས་ཙམ་པ་ཟེར། སེམས་ཙམ་པ་དེ། དེ་ནས་སངས་རྒྱས་ཀྱི་གསུང་གང་ལ་བརྟེན་གྱི་ཡོད་རེད་ཟེར་ན། མདོ་སྡེ་ས་བཅུ་པ་དང་ལང་ཀར་གཤེགས་པ་ལ་སོགས་པ་གི་ད་མདོ་ཡི་དོན་ལ། དེ་ནས་གཙོ་བོ་སངས་རྒྱས་ཀྱིས་གསུངས་པའི་མདོ་དེ་ཚོའི་གི་རྗེས་སུ་དེའི་དགོངས་པ་དང་མཐུན་པ་སྣང་བ་ཐམས་ཅད་སེམས་ཀྱི་སྣང་བ་ཡིན་པ་ལ་གཏན་ལ་ཕབ་ཀྱི་ཡོད་རེད། ད་ད་ལྟ་ཁ་སང་ཉན་ཐོས་ཀྱི་ལྟ་བ་བྱེ་བྲག་སྨྲ་བ་དང་མདོ་སྡེ་པ་དེ་གཉིས་དེ་མདོ་གང་གི་རྗེས་སུ་འབྲང་གི་ཡོད་རེད་ཟེར་ན། བཀའ་དང་པོ་བདེན་པ་བཞིའི་ཆོས་ཀྱི་འཁོར་ལོའི་རྗེས་སུ་འབྲངས་ནས་ད་དེ་བསྟན་གྱི་ཡོད་རེད་ལ། ད་དེ་ལ་ད་ལྟ་མདོ་སྡེ་ས་བཅུ་པ་དང་ལང་ཀར་གཤེགས་པ་ལ་སོགས་པའི་རྗེས་སུ་འབྲངས་ནས་བསྟན་གྱི་ཡོད་རེད། དེ་ནི་སེམས་ཙམ་ཟེར་མཁན་དེ་ག་འདྲ་རེད་ཟེར་ན། དེ་ནི་ཕྱི་ཡི་སྣང་བ་དེ་ཡོད་མ་རེད། དེ་ཡིན་ན་ཡང་ནང་གི་སེམས་ཙམ་ཞིག་ཡོད་པ་རེད། ད་དེ་ཡང་ད་ང་རང་ཚོ་ལ་དང་པོ་ནས་ཆོས་ཐམས་ཅད་སྟོང་ཉིད་དུ་བསྟན་ན། དེ་ནི་ཅི་མེད་ཅང་མེད་ཀྱི་ཅི་ཡང་མེད་པའི་གི་སྟོང་ཉིད་ཀྱི་ལྟ་བ་འདྲ་པོ་ཅིག་རྟོགས་སོང་ཤེས་བསམ་སོང་ན། དེ་ལྟའི་ཚེ་སྐབས་སྐབས་ལ་གོལ་ས་འདྲ་པོ་འགྲོ་གི་ཡོད་པ་རེད་ལ། དེ་མི་འགྲོ་བའི་ཆེད་དུ་ལ་དང་པོ་རྩ་བ་དེ་ཕྱི་རོལ་གྱི་དངོས་པོ་དེ་གྲུབ་ཡོད་མ་རེད་དེ། ནང་གི་སེམས་ཕྲ་བ་ཅིག་དེ་ནས་རྩ་བ་འདྲ་པོ་ཅིག་ཡོད་རེད། དེ་ཡོད་པ་ལ་བརྟེན་ནས་དེ་ནས་ཕྱི་གི་སྣང་བ་དེ་ཡང་ཤར། དེ་ནས་གང་ག་སྣང་བ་དེ་ཤར་གྱི་ཡོད་རེད་ཟེར་ནས། སེམས་ཙམ་ཟེར། གཞན་དག་བདེན་པར་གྲུབ་པའི་དངོས་པོ་གང་ཡང་ཡོད་མ་རེད་དེ། སེམས་ཙམ་ཞིག་ཡོད་རེད་ཟེར་ནས་གཏན་ལ་ཕབ་ཀྱི་ཡོད་རེད། ད་དེ་ཡང་ཅི་མེད་ཅང་མེད་གི་སྟོང་ཉིད་རྐྱང་པ། སྟོང་ཉིད་ཧད་པོ་འདྲ་པོ་ཅིག་ལ་མི་འགྲོ་བའི་ཕྱིར་དུ་ལ། དེ་ནས་ད་ད་ལྟ་སེམས་ཙམ་གྱི་རྩ་བ་འདྲ་པོ་ཅིག་ལ་བཟུང་ནས་ལྟ་བ་དེ་གཏན་ལ་ཕབ་ནས། ད་ང་རང་ཚོ་ལས་རྒྱུ་འབྲས་དང་། དེ་ནས་བྱམས་སྙིང་རྗེ་ལ་སོགས་པ་ཐམས་ཅད་ཀྱི་རྩ་བ་དེ་སེམས་ཙམ་ལ་བརྟེན་ནས་ཡོང་གི་ཡོད་པ་དེ་གཏན་ལ་ཕབ་ནས་བསྟན་གྱི་ཡོད་རེད། ད་དེ་ལྟ་བུ་ད་སེམས་ཙམ་པ་གི་ལྟ་བ་དེ་ལ་ད་ཕྱི་རོལ་གྱི་དངོས་པོ་ཐམས་ཅད་སེམས་ཀྱི་སྣང་བ་ལ་རྨི་ལམ་ལྟ་བུ་ཤར་གྱི་ཡོད་རེད། དེ་དེའི་རྩ་བ་དེ་ནང་གི་སེམས་རེད། སེམས་དེ་ལ་ག་རེ་ཡོད་རེད་ཟེར་ན། སེམས་རྣམ་པར་ཤེས་པ་ཚོགས་བརྒྱད་ཟེར་ཡོད་རེད་ལ། སེམས་རྣམ་པར་ཤེས་པ་ཚོགས་བརྒྱད་དེ་དང་པོ་ད་ཕྱི་ཡི་སྣང་བ་སྣང་ཟེར་མཁན་གྱི་ཕྱི་ཡི་གཟུགས་ལ་ལྟ་མཁན་གྱི་མིག་གི་རྣམ་པར་ཤེས་པ། དེ་ནས་གཟུགས་མཐོང་མཁན། དེ་ནས་དེ་བཞིན་དུ་སྒྲ་ཐོས་མཁན་གྱི་རྣ་བའི་རྣམ་པར་ཤེས་པ། དྲི་ཚོར་མཁན་གྱི་སྣ་ཡི་རྣམ་པར་ཤེས་པ། རོ་མྱོང་མཁན་གྱི་ལྕེ་ཡི་རྣམ་པར་ཤེས་པ། རེག་བྱ་མྱོང་མཁན་གྱི་ཡིད་ཀྱི་རྣམ་པར་ཤེས་པ། རེག་བྱ་མྱོང་མཁན་གྱི་ལུས་ཀྱི་རྣམ་པར་ཤེས་པ་སྟེ། ད་རྣམ་པར་ཤེས་པ་སྒོ་ལྔ་ཟེར། ད་ཕྱི་དབང་པོའི་སྒོ་ནས་ཕྱི་ཡུལ་གྱི་རྣམ་པ་ལ་དངོས་སུ་ལོངས་སྤྱད་པ་རེད། ཕྱི་ཡུལ་གྱི་རྣམ་པ་ལ་དངོས་སུ་ལོངས་སྤྱད་པ་རེད་དེ། ཡིན་ན་ཡང་དེ་ལ་ཀྱེ་འཛིན་པ་དང་ཞེན་པ་འདྲ་པོ་ཞེ་དྲག་ཡོད་མ་རེད། ཁོ་རང་པར་བཏབ་པ་ནང་བཞིན། མེ་ལོང་གི་ནང་དུ་གཟུགས་བརྙན་ཤར་བ་ནང་བཞིན་འདྲ་པོ་ཅིག་ཤར་གྱི་ཡོད་རེད། མིག་གིས་དཀར་པོ་སེར་པོ་དམར་པོ་ལ་སོགས་པ་མཐོང་གི་ཡོད་རེད། མཐོང་གི་ཡོད་རེད་དེ། ཡིན་ན་ཡང་དེ་ཡག་པོ་འདུག་བསམ་པ། ཡག་པོ་མི་འདུག་བསམ་པ། དེ་ནས་དུས་ཀྱི་དབང་དུ་བྱས་ན་ཁ་སང་གི་དངོས་པོ་དེ་དང་དེ་རིང་གི་དངོས་པོ་དེ། ཁ་སང་གི་དངོས་པོ་དེ་ཁ་སང་མཐོང་གི་ཡོད་རེད། དེ་རིང་གི་དངོས་པོ་དེ་དེ་རིང་མཐོང་གི་ཡོད་རེད། སང་ཉིན་གྱི་དངོས་པོ་དེ་སང་ཉིན་མཐོང་གི་རེད་མ་གཏོགས། ཁ་སང་གི་དངོས་པོ་དེ་དེ་རིང་མཐོང་གི་མ་རེད། དེ་རིང་གི་དངོས་པོ་དེ་སང་ཉིན་མཐོང་གི་ཡོད་མ་རེད་ལ། ཁོ་རང་ཐད་ཀ་ལ་ཡོད་རེད་དེ། ཡིན་ན་ཡང་དེ་ལ་སྒོ་ལྔའི་རྣམ་པར་ཤེས་པ་ཟེར། རྟོག་མེད་ཀྱི་རྣམ་པ་ལ་ཤར་ཙམ་གྱི་རེད། ད་དེ་ལ་ཡིད་ཀྱི་རྣམ་པར་ཤེས་པ་ཟེར་ཡོད་རེད་ལ། ཡིད་ཀྱི་རྣམ་པར་ཤེས་པ་དེ་རྟོག་བཅས་ཡིན་པའི་ཕྱིར་ན། དེ་ནི་དེ་ཁ་སང་དང་དེ་རིང་དང་སང་ཉིན་དེ་ཚོ་ཚུར། ཁ་སང་མཐོང་བསྡད་པ་དང་དེ་རིང་མཐོང་བསྡད་པ་དང་སང་ཉིན་མཐོང་རྒྱུ་དེ་ཚོ་ཚུར་བསྡོམས་ནས་དེ་དངོས་པོ་གཅིག་ཡིན་བསམ་པ་འདྲ་པོ་དང་། དེ་ནི་དངོས་པོ་དེ་ཚོ་ལ་མིང་དང་བཅས་པ་ད་ད་ལྟ་དཔེར་ན་མིག་གི་རྣམ་པར་ཤེས་པས་ག་རེ་མཐོང་གི་ཡོད་རེད་ཟེར་ན་དངོས་པོ་ཁོ་རང་ཙམ་མཐོང་གི་ཡོད་རེད་མ་གཏོགས། དེ་མིང་དེ་དེ་ན་མཉམ་དུ་མཐོང་གི་ཡོད་མ་རེད་དེ། ཡིན་ན་ཡང་མིང་དང་སྒྲ་དང་འདྲེས་འཛིན་གྱི་རྟོག་པ་ཟེར་མིང་དང་དངོས་པོ་དེ་གཉིས་ཚུར་བསྲེས་ནས་འཛིན་པ་ལ་སོགས་པ། དེ་ནི་དྲུག་པ་ཡིད་ཀྱི་རྣམ་པར་ཤེས་པ་དེ་ལ་རྟོག་པ་ཆེན་པོ། དེ་ནི་ད་དེ་དོན་དམ་གྱི་དབང་དུ་བྱས་ན་འཁྲུལ་པ། འཁྲུལ་པ་འདྲ་པོ་ད་ཇེ་གསལ་གསལ་ཇེ་འཁྲུལ་འཁྲུལ་ལ་འགྲོ་བ་ཡིན་པའི་ཕྱིར་ན། དྲུག་པ་ཡིད་ཀྱི་རྣམ་པར་ཤེས་པ་དེ་ལ་བློ་རྟོག་བཅས་ཟེར། ད་དེ་ལ་ཚོགས་དྲུག་གི་རྣམ་པར་ཤེས་པ་གསུང་གི་ཡོད་རེད། དེ་ནས་ད་དྲུག་པ་ཡིད་ཀྱི་རྣམ་པར་ཤེས་པ་དེ་ལ་ད་སྤྱིར་བཏང་གི་གནས་ཚུལ་གྱི་དབང་དུ་བྱས་ན་འཁྲུལ་པ་རེད། དཔེ་སྒོ་ལྔའི་རྣམ་པར་ཤེས་པ་ལས་འཁྲུལ་ཆེ་རུ་འགྲོ་བ་རེད། འཁྲུལ་པ་རེད། སྣང་ཚུལ་གྱི་དབང་དུ་བྱས་ན་ཁོ་རྐྱང་དུ་སོང་བ་རེད། གྲུང་པོ་སོང་། དེ་ནས་དེ་དྲུག་པ་ཡིད་ཀྱི་རྣམ་པར་ཤེས་པ་དེ་མེད་ན་དེ་ནས་སྒོ་ལྔའི་རྣམ་པར་ཤེས་པ་གི་ལས་ཀ་ཞེ་དྲག་བྱེད་ཤེས་ཀྱི་ཡོད་མ་རེད་ལ། དེ་ནས་དྲུག་པ་ཡིད་ཀྱི་རྣམ་པར་ཤེས་པ་དེ་མང་པོ་ཅིག་བསྡམས་ནས་ཅིག་འཁྲུལ་ནས་བཟོ་དུས་དེ་ནི་ང་རང་ཚོ་འཇིག་རྟེན་གྱི་བྱ་བ་གང་ག་གྲུབ་ཐུབ་པ་ཅིག་བཟོ་གི་ཡོད་རེད་ལ། དེའི་ཕྱིར་ན་དྲུག་པ་ཡིད་ཀྱི་རྣམ་པར་ཤེས་པ་དེ་ལ་རྟོག་བཅས། རྟོག་བཅས་གསུང་གི་ཡོད་རེད། དེ་ནས་ད་དེ་དྲུག་པ་ཡིད་ཀྱི་རྣམ་པར་ཤེས་པ་དེ་དང་ད་དེ་ལ་རྣམ་པར་ཤེས་པ་ཚོགས་དྲུག་ཟེར། རྣམ་པར་ཤེས་པ་ཚོགས་དྲུག་དེ་ལ་སྤྱིར་དུ་རྣམ་པར་ཤེས་པ་ཚོགས་བརྒྱད་ལ་སྡེ་ཚན་འདྲ་པོ་གཉིས་ཡོད་རེད་ལ། བརྟེན་པའི་རྣམ་པར་ཤེས་པ་དང་། དེ་ནས་མི་བརྟེན་པའི་རྣམ་པར་ཤེས་པ་དེ་གཉིས་ཡོད་པའི་ནང་ནས་རྣམ་པར་ཤེས་པ་ཚོགས་དྲུག་དེ་མི་བརྟེན་པ་རེད། སྐབས་སྐབས་ལ་ཤེས་པ་དེ་སྐྱེ་གི་ཡོད་རེད། སྐབས་སྐབས་ལ་ཡང་སྐྱེ་གི་ཡོད་མ་རེད། མིག་གི་རྣམ་པར་ཤེས་པ་ཡིན་ན་ཡང་ལྟ་བའི་སྐབས་སུ་ལ་མིག་གི་རྣམ་པར་ཤེས་པ་སྐྱེ་གི་རེད། མི་ལྟ་བའི་སྐབས་སུ་ལ་མིག་གི་རྣམ་པར་ཤེས་པ་སྐྱེ་གི་མ་རེད། སྒྲ་ཐོས་པའི་སྐབས་སུ་ལ་རྣ་བའི་རྣམ་པར་ཤེས་པ་སྐྱེ་གི་རེད། སྒྲ་མི་ཐོས་པའི་སྐབས་སུ་ལ་རྣ་བའི་རྣམ་པར་ཤེས་པ་ཡོད་མ་རེད། དེ་ནས་ཡིད་ཀྱི་རྣམ་པར་ཤེས་པ་ཡང་རྣམ་རྟོག་འགྱུ་བའི་སྐབས་སུ་ལ་ཡིད་ཀྱི་རྣམ་པར་ཤེས་པ་ཡོད་རེད། རྣམ་རྟོག་མི་འགྱུ་བའི་སྐབས་སུ་ལ་ཡིད་ཀྱི་རྣམ་པར་ཤེས་པ་ཡོད་མ་རེད། དེའི་ཕྱིར་ན་དེ་ལ་མི་བརྟེན་པའི་རྣམ་པར་ཤེས་པ་ཟེར། སྐབས་སྐབས་ལ་ཡོད། སྐབས་སྐབས་ལ་འགག་སྐབས་སྐབས་ལ་སྐྱེ། ད་དེ་འདྲ་ཡོང་གི་ཡོད་རེད་ལ། ད་རྣམ་པར་ཤེས་པ་གཉིས་དེ་བརྟེན་པའི་རྣམ་པར་ཤེས་པ་རེད་ལ། བརྟེན་པའི་རྣམ་པར་ཤེས་པ་དེ་བདག་འཛིན་ཕྲ་བ་ཉོན་མོངས་པའི་ཡིད་ཟེར་མཁན་དེ། དུས་རྒྱུན་དུ་ང་རང་ཚོ་གི་སེམས་ཀྱི་རྒྱུད་ལ་ང་སྙམ་དུ་འཛིན་པ་དེ། མིག་གིས་གཟུགས་མཐོང་ན་ཡང་འདྲ། གཟུགས་མ་མཐོང་ན་ཡང་འདྲ། རྣ་བས་སྒྲ་ཐོས་ན་ཡང་འདྲ། མ་ཐོས་ན་ཡང་འདྲ། རྣམ་རྟོག་རགས་པ་འགྱུ་ན་ཡང་འདྲ། རྣམ་རྟོག་རགས་པ་མ་འགྱུ་ན་ཡང་འདྲ། ང་སྙམ་པ་དེ་མི་བརྗེད་པ་ཡོད་པ་དེ་ལ། དེ་ནས་ད་དེ་ལ་ཉོན་མོངས་པའི་ཡིད་ཟེར་གྱི་ཡོད་རེད་ལ། ཉོན་མོངས་ཐམས་ཅད་ཀྱི་རྩ་བ་འདྲ་པོ་དེ་ཕྲ་བ་ཅིག་དེ་མི་དགེ་བ་རེད་པས་ཟེར་ན་མི་དགེ་བ་མ་རེད། ལུང་མ་བསྟན་པ་རེད། ལུང་མ་བསྟན་པ་རེད། དེ་ཡིན་ན་ཡང་ཐར་པ་དང་ཐམས་ཅད་མཁྱེན་པ་ལ་སྒྲིབ་ཀྱི་རེད་པས་ཟེར་ན་སྒྲིབ་ཀྱི་ཡོད་རེད། གཏི་མུག་གི་ཆ་རེད་ལ། སྒྲིབ་ལ་ལུང་མ་བསྟན་ཟེར། དེ་ལ་རྣམ་སྨིན་ངན་པ་འདྲ་པོ་སྐྱེ་གི་ཡོད་རེད་པས་ཟེར་ན་རྣམ་སྨིན་ངན་པ་སྐྱེ་གི་ཡོད་མ་རེད། དེའི་ཕྱིར་ན་ལུང་མ་བསྟན་རེད། ཡིན་ན་ཡང་ད་ལྟ་བདག་འཛིན་གྱི་རྩ་བ་ཅིག་ཡིན་པའི་ཕྱིར་ན་ཉོན་མོངས་པ་གང་ག་གི་རྒྱུ་འདྲ་པོ་ཅིག་བྱེད་ཀྱི་ཡོད་རེད་ལ། དེ་ནས་ས་ཐོབ་པའི་བྱང་ཆུབ་སེམས་དཔའ་གིས་དེ་སྤང་འགྲོ་གི་ཡོད་རེད་ལ། དེ་བར་དུ་ལ་ཁོ་བརྟན་པོ་བསྡད་ཀྱི་ཡོད་རེད་ལ། དེའི་ཕྱིར་ན་དེ་ལ་ཉོན་མོངས་པའི་ཡིད་ཟེར་གྱི་ཡོད་རེད། ད་དེའི་སྟེང་དུ་ཀུན་གཞིའི་རྣམ་པར་ཤེས་པ་ཟེར་གྱི་ཡོད་རེད་ལ། ཀུན་གཞིའི་རྣམ་པར་ཤེས་པ་དེ་སེམས་གསལ་ཙམ་རིག་ཙམ། ད་ང་རང་ཚོ་དུས་རྒྱུན་དུ་མིག་གིས་གཟུགས་མཐོང་ན་ཡང་མ་མཐོང་ན་ཡང་། རྣ་བས་སྒྲ་ཐོས་ན་ཡང་མ་ཐོས་ན་ཡང་། ཡིད་ཀྱི་རྣམ་རྟོག་འགྱུ་ན་ཡང་མ་འགྱུ་ན་ཡང་། སེམས་ཀྱི་གསལ་ཆ་དེ་ད་གང་ག་ཤེས་པ་ཅིག་མ་གཏོགས་དེ་ནི་ང་རང་ཚོ་རྡོ་ནང་བཞིན་བེམ་པོ་ནང་བཞིན་ཆགས་ཡ་ཡོད་མ་རེད་ལ། དེ་མེད་པ་དེ་ཀུན་གཞིའི་རྣམ་པར་ཤེས་པ་དེ་བརྟན་པོ་བརྟན་པའི་རྣམ་པར་ཤེས་པ། ད་དེའི་སྟེང་ལ་བག་ཆགས་དེ་ཚོ་བཞག་ནས་དེ་ནི་གང་ག་མ་འོངས་པ་ལ་སྐྱེ་རྒྱུ་ཡོད་པ། མ་འོངས་པ་ལ་སྣང་བ་ཤར་རྒྱུ་ཡོད་པ། ད་དེ་འདྲ་ཡོང་གི་ཕྱིར་ན་དེ་ལ་ཀུན་གཞིའི་རྣམ་པར་ཤེས་པ་ཟེར། ད་དེ་ལ་སེམས་ཙམ་པས་གང་བདེན་པར་གྲུབ་པ་ད་རྩ་བ་འདྲ་པོ་དེ་ག་འདྲ་འཛིན་གྱི་ཡོད་རེད་ཟེར་ན། ཀུན་གཞིའི་རྣམ་པར་ཤེས་པ་ཕྲ་བ་དེ་བདེན་པར་གྲུབ་པ་རེད། དེ་ཙམ་ཞིག་རེད་མ་གཏོགས་ཚོགས་དྲུག་རགས་པ་དེ་ཡང་ད་ཕྲ་བ་སྐད་ཅིག་གིས་མི་ཐོབ། ཚོགས་དྲུག་རགས་པ་དེ་ཡང་ད་ལྟ་ཤེས་པ་སྐད་ཅིག་ཆ་མེད་ཡིན་པའི་ཕྱིར་ན་བདེན་པར་མ་གྲུབ་པ་རེད་ལ། དེ་ཕྱི་ཡི་སྣང་བ་དེ་ནི་གཟུང་བ་རྡུལ་ཕྲན་ཆ་མེད་མ་གྲུབ་པའི་ཕྱིར་ན་རྫུན་པ་རེད། རྨི་ལམ་ལྟ་བུ་རེད། རེད་དེ་ཡིན་ན་ཡང་རྩ་བ་ཀུན་གཞིའི་རྣམ་པར་ཤེས་པ་དེ་ཡོད་རེད། གསལ་ཙམ་རིག་ཙམ་ཚུགས་སུ་མ་ལྷུང་བ་ཅིག་ཡོད་རེད། དེ་ལ་བརྟེན་ནས་ཤར་གྱི་ཡོད་རེད། དེ་ལ་བརྟེན་ནས་ད་འཁོར་བའི་འཁྲུལ་སྣང་དང་། དེ་ནི་འཁོར་བའི་འཁྲུལ་སྣང་དང་བྲལ་ནས་སངས་རྒྱས་ཀྱི་གོ་འཕང་ཐོབ་ཡ་དེ་ཡང་རེད་གསུང་གི་ཡོད་རེད། རེད་གསུང་གི་ཡོད་རེད། དེ་ཡིན་ན་ཡང་དེ་བདག་རེད་པས་ཟེར་ན་བདག་མ་རེད། གང་ཟག་གི་བདག་མ་རེད། ག་ ག་རེ་རེད་ཟེར་ན། བདག་དེ་ང་རང་ཚོ་གི་འཛིན་པ་དེ་བདག་ཏུ་འཛིན་པའི་སྐབས་སུ་ལ་དངོས་པོ་རྡོག་རྡོག་འདྲ་བོ་དེ་ཡི་ལས་ཀ་བྱེད་མཁན་རྣམ་རྟོག་འགྱུ་མཁན་ཅིག་བསམ་གི་ཡོད་རེད་ལ། དེ་འདྲས་ཡོད་མ་རེད། ངོ་བོ་སྟོང་པ་འདྲ་བོ་དེ་ནས་ཡོད་པའི་ཕྱིར་ན་ཀུན་གཞིའི་རྣམ་པར་ཤེས་པ་དེ་སྐད་ཅིག་མའི་རང་བཞིན་ཅན་ཅིག་ཡོད་རེད། སྐད་ཅིག་མའི་རང་བཞིན་ཅན་ཅིག་ཡོད་པ་དེ་བདེན་པར་གྲུབ་པ་རེད་བསམ་ནས་གཏན་ལ་ཕབ་གི་ཡོད་རེད་ལ། ད་དེ་སེམས་ཙམ་པའི་ལྟ་བ་རྩ་བ་འདྲ་བོ་དེ་ཀུན་གཞིའི་རྣམ་པར་ཤེས་པ་བདེན་གྲུབ་ཏུ་ཁས་ལེན་པ་རེད། དེའི་ཕྱིར་ན་དངོས་པོར་སྣང་བ་ཟེར། སྟོང་ཉིད་དུ་སྣང་བ་དང་དངོས་པོར་སྣང་བ་གཉིས་ཡོད་པའི་ནང་ནས་སེམས་ཙམ་པ་དེ་སྟོང་ཉིད་དུ་སྣང་བ་མ་རེད། རྩ་བ་ཀུན་གཞིའི་རྣམ་པར་ཤེས་པ་དེ་བདེན་པར་གྲུབ་པ་འདྲ་པོ་འཛིན་གྱི་ཡོད་རེད། ད་དེ་འཇིག་རྟེན་འཁོར་བའི་གི་སྣང་བ་ཐམས་ཅད་འབྱུང་སའི་གི་རྩ་བ་འདྲ་པོ་དེ་ཞལ་གྱིས་བཞེས་ཀྱི་ཡོད་རེད། དེ་ནས་ད་དེ་ལ་ཡང་ད་ལྟ་སྐབས་འདིར་སོང་ན། དེ་ལ་ཡང་རྣམ་པ་ཐམས་ཅད་དུ་སེམས་ཙམ་དུ་བདེན་པར་འདོད་པའི་རྣམ་བདེན་པ་དང་། རྣམ་པ་ཐམས་ཅད་ཕྱི་ནང་གང་དུ་ཡང་མ་གྲུབ་པའི་རྫུན་པར་ཁས་ལེན་པ་རྣམ་རྫུན་པ་གཉིས་ཡོད། སེམས་ཙམ་གྱི་ལྟ་བ་ལ་ཡང་ཞིབ་པར་ཕྱེ་ན་གཉིས་ཡོད་རེད། གཉིས་ཡོད་པ་དེ་ག་རེ་རེད་ཟེར་ན། ད་སྤྱིར་བཏང་གི་ཕྱི་ཡི་དངོས་པོ་དེ་ཚོ་རྡུལ་དུ་གྲུབ་པ་ཡོད་མ་རེད། ཕྱི་ཡི་དངོས་པོ་གྲུབ་པ་ཡོད་མ་རེད། ནང་གི་སེམས་ལ་བརྟེན་ནས་ཤར་གྱི་ཡོད་རེད། ནང་གི་སེམས་ལ་བརྟེན་ནས་ཤར་དུས་ཤར་ལུགས་མ་འདྲ་བ་གཉིས་ཡོད་རེད་ལ། ཤར་ལུགས་མ་འདྲ་བ་གཉིས་ཡོད་པ་དེ་ག་རེ་རེད་ཟེར་ན། གཅིག་དེ་ནང་གི་སེམས་དེ་རང་གཟུགས་ཀྱི་རྣམ་པ་ལ་ཤར་ནས། གཟུགས་སྒྲ་དྲི་རོ་རེག་བྱའི་རྣམ་པ་ལ་ཤར་ནས། ད་གཟུགས་སྒྲ་དྲི་རོ་རེག་བྱ་གི་ངོ་བོ་དེ་དེ་ནི་སེམས་རང་ཡིན་པ་ལ་བདེན་པ་འདྲ་པོ་སེམས་རང་ཡིན་པར་ཁས་ལེན་པ་དེ་ལ་སེམས་ཙམ་རྣམ་བདེན་པ་ཟེར་བ་གཅིག་དང་། དེ་ནས་ད་ཡང་དེ་ཕྱི་རོལ་གྱི་དངོས་པོ་དེ་ཚོ་ཤར་གྱི་ཡོད་རེད་ལ། དེ་ཕྱི་ཡི་རྡུལ་གྱི་རྣམ་པ་ལ་ཡང་གྲུབ་ཡོད་རེད་པས་ཟེར་ན་ཡང་གྲུབ་ཡོད་མ་རེད། ནང་སེམས་ཀྱི་རྣམ་པ་ལ་ཡང་ཡོད་རེད་པས་ཟེར་ན་ཡོད་མ་རེད། ད་ག་སེ་ཅི་ཡང་མེད་པའི་རྣམ་པ་ལ་ཤར་བ་དེ་འདྲས་ཅིག་རེད་ཟེར་ནས། ད་སེམས་འཁྲུལ་ནས་སྙིང་པོ་མེད་པ་འདྲ་པོ་ཅི་ཡང་མེད་པ་འདྲ་པོ་ཅིག་རྫུན་པའི་རྣམ་པ་ལ་ཤར་བ་རེད་ཟེར་བ་རྣམ་རྫུན་པ་དེ་སྤྱིར་བཏང་གི་སེམས་ཙམ་པ་ལ་གྲུབ་མཐའ་འདྲ་པོ་རྣམ་པ་གཉིས་ཡོད་རེད། རྣམ་པ་གཉིས་ཡོད་པ་དེ་ཡང་ད་ཁོང་རྣམ་པ་གཉིས་ཀའི་གི་རྩ་བ་དེ་ད་སེམས་ཡིན་པ་ལ་ཁས་ལེན་གྱི་ཡོད་རེད། དེ་ནས་ད་དེ་གི་སེམས་ཙམ་རྣམ་བདེན་པ་དང་རྣམ་རྫུན་པ་གཉིས་དེ་སྟོང་ཉིད་དུ་གཏན་ལ་ཕབ་པའི་དབང་དུ་བྱས་ན། རྣམ་རྫུན་པ་དེ་ཕྱི་རོལ་གྱི་དངོས་པོ་དེ་གང་ཡང་མེད་པ་འདྲ་པོ་ཅིག་གཏན་ལ་ཕབ་པའི་ཕྱིར་ན། དེ་ནས་དེ་སེམས་ཙམ་རྣམ་རྫུན་པ་དེ་ལྟ་བ་མཐོ་བ་འདྲ་པོ་ཅིག་ལ་བཞག་ཡོད་རེད་གསུངས་ཡོད་རེད། བཞག་ཡོད་རེད་དེ། ཡིན་ན་ཡང་དངོས་གནས་ཀྱི་རིགས་པས་སྒྲུབ་ཡོང་དུས་དེ་ལ་བལྟས་ཚེ་སྟབས་བདེ་བ་དེ་སེམས་ཙམ་རྣམ་བདེན་པ་ཡོད་རེད། ནང་སེམས་ཀྱི་རྣམ་པ་ལ་ཤར་གྱི་ཡོད་རེད་ལ། དེའི་ཕྱིར་ན་སེམས་ཙམ་རྣམ་བདེན་པ་དེ་དེ་ནས་བལྟས་ཚེ་སྟབས་བདེ་བ་དང་བདེན་པ་འདྲ་པོ་ཅིག་ཡོད་རེད་གསུངས་ནས། དེ་ནས་མི་ཕམ་རིན་པོ་ཆེ་གིས་དབུ་མ་རྒྱན་གྱི་འགྲེལ་པའི་ནང་ལ་སེམས་ཙམ་རྣམ་བདེན་པ་དེ་གཙོ་བོ་འདྲ་པོ་ཅིག་གནང་ཡོད་རེད། དེ་ནས་ད་དེ་སྐབས་འདིར་སོང་ན། དེ་གཉིས་ཐུན་མོང་ཙམ་དུ་ཤེས་བྱའི་ཆོས་ཐམས་ཅད་ཀུན་བརྟགས་གཞན་དབང་ཡོངས་གྲུབ་གསུམ་གྱི་ཁོངས་སུ་བསྡུས་ནས་གཏན་ལ་ཕབ་པ་བསྟན་ཏེ། ད་དེའི་སེམས་ཙམ་པའི་ལྟ་བ་ངོ་མ་ལ་ག་འདྲས་ཡོད་རེད་ཟེར་ན། ཀུན་བརྟགས་གཞན་དབང་ཡོངས་གྲུབ་ཟེར་མཁན་ཅིག་གི་རྣམ་པ་གསུམ་གསུང་གི་ཡོད་རེད་ལ། དེ་ནས་ད་དེ་ད་སྤྱིར་བཏང་གི་འཇིག་རྟེན་གྱི་སྣང་བ་འདི་ཤར་སྟངས། དེ་ནས་འཇིག་རྟེན་གྱི་སྣང་བ་འདི་ཤར་ནས་དེ་གི་གནས་ཚུལ་ག་རེ་ཡོད་པ་དེ་ལ་ཀུན་བརྟགས་གཞན་དབང་ཡོངས་གྲུབ་གསུམ་གསུང་གི་ཡོད་རེད། ད་དེ་ལ་ཀུན་བརྟགས་ཟེར་མཁན་དེ་ག་འདྲས་ཅིག་རེད་ཟེར་ན། དེ་ཡང་གཟུང་འཛིན་སྦྱོང་བྱེད་དུ་འཛིན་པ་ཀུན་བརྟགས་ཟེར། ཕྱི་གཟུང་བའི་ཡུལ་དང་། ཕྱི་ཡུལ་གྱི་རྣམ་པ་ལ་ཤར་བ་དེ་དང་། ནང་འཛིན་པའི་སེམས། ད་དེར་ལྟ་མཁན་གྱི་སེམས་གཉིས་ཀྱི་རྣམ་པ་ལ་ཤར་གྱི་ཡོད་རེད་ལ། དེ་གཉིས་ད་ལྟ་དངོས་གནས་ཀྱི་གནས་སྟངས་ཀྱི་དབང་དུ་བྱས་ན་ངོ་བོ་གཅིག་པ་རེད། ངོ་བོ་གཅིག་པ་རེད་དེ། དཔེར་ན་རྨི་ལམ་གྱི་སྐབས་སུ་ལ་ཡང་ཕྱི་ཡི་རི་ཡི་རྣམ་པ་ལ་ཤར་གྱི་རེད། རི་ཡི་རྣམ་པ་ལ་ཤར་དུས་དེ་ལ་དེ་སེམས་ལས་ལོགས་སུ་གྱུར་པའི་རི་གཅིག་ཡོད་རེད་པས་ཟེར་ན་ཡོད་མ་རེད། སེམས་ཉིད་རི་ཡི་རྣམ་པ་ལ་ཤར་གྱི་ཡོད་རེད་ལ། དེ་ནི་དེའི་ཕྱིར་ན་དེ་སེམས་རྨི་ལམ་གྱི་སྐབས་སུ་ལ་ཡང་ཕྱི་ཡུལ་གྱི་རྣམ་པ་དེ་རི་དེ་ང་རང་ལས་ཐ་དད་པ་རི་གཅིག་ཤར་གྱི་ཡོད་རེད་པས་ཟེར་ན་ཤར་གྱི་ཡོད་རེད། ད་དེ་ལྟ་བུ་དེ་ཀུན་བརྟགས་རེད། ད་ལྟ་ང་རང་ཚོའི་སྣང་བ་ལ་ཡང་ཕྱི་ཡུལ་གྱི་རྣམ་པ་དེ་ཕྱི་གཟུང་བའི་ཡུལ་དང་ནང་འཛིན་པའི་སེམས་གཉིས་སྦྱོང་བྱེད་དུ་འཛིན་པ་ཟེར། སོ་སོ་ཐ་དད་དུ་འཛིན་པ་ཅིག་ཡོད་རེད་ལ། དེ་ཀུན་བརྟགས་རེད། ཀུན་བརྟགས་ཟེར་ད་དེ་བློས་བཏགས་པ་ཙམ་ཞིག་རེད་མ་གཏོགས་དོན་ལ་ཡོད་མ་རེད། ད་ ད་འོ་ན་ག་རེ་ཡོད་རེད་ཟེར་ན། ཤེས་པ་ཉིད་གཟུང་འཛིན་གཉིས་སུ་སྣང་བ་ཙམ་པ་གཞན་དབང་ཡིན། དེ་ནི་སེམས་དེ་ཕྱི་ཡུལ་གྱི་རྣམ་པ་ལ་ཤར་ཙམ་ཡོད་རེད་པས་ཟེར་ན། དེ་ཤར་ཙམ་ཞིག་ཡོད་རེད་ལ། དེ་ལས་ཀྱི་དབང་གིས། དེ་ནི་རྟེན་འབྲེལ་གྱི་དབང་གིས་ཁོ་རང་ཤར་བསྡད་ཀྱི་ཡོད་རེད་ལ། དེ་གཞན་དབང་ཟེར་གྱི་ཡོད་རེད། ཤར་ཙམ་ཞིག་རེད་མ་གཏོགས་དེ་དངོས་གནས་ཀྱི་རྡུལ་དུ་གྲུབ་པ་དང་བདེན་པར་གྲུབ་པ་ཡོད་རེད་པས་ཟེར་ན། དེ་ནི་བདེན་པར་གྲུབ་པ་ཡོད་མ་རེད་ལ། རྡུལ་དུ་གྲུབ་པ་ཡང་ཡོད་མ་རེད། གཞན་དབང་ལ་ཀུན་བརྟགས་ཀྱིས་སྟོང་པའི་ཆ་ལ་ཡོངས་གྲུབ་ཏུ་འདོད། དེ་ནི་དེ་གཟུང་འཛིན་སྦྱོང་བྱེད་དེ་དངོས་གནས་ཡོད་རེད་པས་ཟེར་ན་ཡོད་མ་རེད་ལ། དེས་སྟོང་པ་དེ་ཡོངས་གྲུབ་ཡིན་པར་འདོད་ལ། དེ་ནི་ཀུན་བརྟགས་དེ་ཀུན་རྫོབ་རྫུན་མ་འདྲ་པོ་ཅིག་རེད། གཞན་དབང་ལ་གནས་ཚུལ་དང་སྣང་ཚུལ་གཉིས་སུ་ཕྱེ་བས། གནས་ཚུལ་སྣང་ཚུལ་དབང་བཙན་དུ་བྱས་ན་ཀུན་རྫོབ་ཡིན། གནས་ཚུལ་དབང་བཙན་དུ་བྱས་ན་དོན་དམ་དུ་འདུ་བ་ཡིན། ཟེར་དུས་སྣང་ཚུལ་དབང་བཙན་དུ་བྱས་དུས། དེ་ནི་ད་ལྟ་ཤར་བ་དེ། སྣང་བ་ཤར་བ་དེ་ག་འདྲ་རེད་ཟེར་ན། དངོས་གནས་ཡོད་ནས་ཤར་བ་ཅིག་མ་རེད། མེད་ནས་ཤར་བ་ཅིག་ཡིན་པའི་ཕྱིར་ན་ཀུན་རྫོབ་རེད། གནས་ཚུལ་དབང་བཙན་དུ་ཟེར་དུས་དེ་ལ་ད་ཁོ་རང་སྟོང་ཉིད་ཀྱི་ངང་ནས་ཤར་བསྡད་ཀྱི་ཡོད་རེད་ལ། དེ་དོན་དམ་རེད་གསུང་གི་ཡོད། དེ་ནས་ད་དེ་བཞིན་དུ་ཡོངས་གྲུབ་མཐའ་གཅིག་ཏུ་དོན་དམ་དུ་ཁས་བླངས་ནས་ཤེས་བྱ་ཐམས་ཅད་བདག་མེད་པར་འདོད་ཀྱང་། ད་དེ་ཡོངས་གྲུབ་དེ་མཐའ་གཅིག་ཏུ་དོན་དམ་པ་ཡིན་ཟེར་གསུངས་ནས་སེམས་ཙམ་པའི་ཞལ་གྱིས་བཞེས་ཀྱི་ཡོད་རེད་ལ། དེ་ནི་ཤེས་བྱ་ཐམས་ཅད་བདག་མེད་པར་འདོད་པ་དེ་ད་གང་ཟག་གི་བདག་ཡོད་མ་རེད་ལ། ཆོས་ཀྱི་བདག་མེད་ཀྱང་རྟོགས་པ་རེད། ད་ད་ལྟ་ཆོས་ཐམས་ཅད་སྣང་བ་ཐམས་ཅད་སྟོང་ཉིད་དུ་གཏན་ལ་ཕབ་ཀྱི་ཡོད་རེད་གསུང་གི་ཡོད་རེད། གསུང་གི་ཡོད་རེད་དེ། འཁོར་འདས་ཀྱི་ད་སྐབས་འདིར་སོང་ན་འཁོར་འདས་ཀྱི་སྣང་བ་སྣ་ཚོགས་པ་འདི་སྣང་གཞི་ད་མར་འཁོར་བ། ཡར་མྱ་ངན་ལས་འདས་པ། སྣང་བ་རྣམ་པ་སྣ་ཚོགས་པའི་སྣང་གཞི། ཤེས་པ་རང་རིག་རང་གསལ། ད་ད་ལྟ་གོང་དུ་ཞུས་པ་བཞིན་དུ་ཀུན་གཞིའི་རྣམ་པར་ཤེས་པ་ཙམ་ཞིག་བདེན་གྲུབ་ཏུ་ཁས་བླངས་པས་ད་དེ་རྩ་བ་འདྲ་པོ་ཅིག་དགོས་ཀྱི་འདུག་དགོངས་པ་ཅིག་རྩ་བ་དེ་བཞག་ཡོད་རེད་ལ། དེ་བཞག་ཡོད་པས་དབུ་མ་པས་ད་གྲུབ་མཐའ་གོང་མ་དབུ་མ་པའི་ཞལ་ན་ཆོས་བདག་ཕྲ་བ་མ་རྟོགས་པས་ཆོས་ཀྱི་བདག་འཛིན་སྤྱིར་བཏང་གི་རྟོགས་ཡོད་རེད། སེམས་ཙམ་པས་ད་ཉན་ཐོས་པ་ཐམས་ཅད་ཀྱིས་ཆོས་ཀྱི་བདག་མེད་རྟོགས་ཡོད་མ་རེད་ལ། མ་རེད་གསུངས་ཡོད་རེད། སྐབས་འགའ་ལ་བསྟན་བཅོས་ཁ་ཤས་ཀྱི་ནང་རྟོགས་ཡོད་རེད་གསུངས་ཡོད་རེད། དེ་ཡིན་ན་ཡང་དེ་རགས་པ་ཙམ་གྱིས་རྟོགས་པ་རེད། ད་ད་ལྟ་སེམས་ཙམ་པས་ཆོས་ཀྱི་བདག་མེད་རྟོགས་ཡོད་རེད་པས་ཟེར་ན་རྟོགས་ཡོད་རེད་གསུང་གི་ཡོད་རེད། དེ་ཡིན་ན་ཡང་ཏོག་ཙམ་ལྷག་ཡོད་རེད། ད་དེ་ཕྲ་བ་ག་རེ་ལྷག་ཡོད་རེད་ཟེར་ན། ཕྲ་བ་ཀུན་གཞིའི་རྣམ་པར་ཤེས་པ་བདེན་གྲུབ་ཏུ་ཁས་བླངས་པ་དེ་གི་ཆ་ནས་ཕྲ་བ་དེ་མ་རྟོགས་པས་ཐམས་ཅད་མཁྱེན་པའི་ལམ་ཡང་དག་པ་མེད་གསུངས་ནས། དབུ་མའི་སློབ་དཔོན་ཆེན་པོ་རྣམས་ཀྱིས་དགག་པ་མཛད་དོ། ད་དེ་ཐམས་ཅད་མཁྱེན་པ་རྫོགས་པའི་སངས་རྒྱས་ཁ་སང་ཞུས་པ་བཞིན་དུ་ཐར་པ་དང་ཐམས་ཅད་མཁྱེན་པ་འབྲས་བུ་གཉིས་ཡོད་རེད། དེའི་ནང་ནས་ཉན་ཐོས་པ་ཐམས་ཅད་ལ་ཐར་པ་ཐོབ་ཡ་ཡོད་རེད། ཐམས་ཅད་མཁྱེན་པ་སངས་རྒྱས་ཀྱི་གོ་འཕང་ཐོབ་ཐུབ་ཀྱི་ཡོད་མ་རེད་གསུངས་ནས་ཞུས་པ་རེད་ལ། དེ་བཞིན་དུ་ད་ལྟ་དེ་ནས་ཆོས་ཀྱི་བདག་མེད་ཕྲ་བ། ཆོས་ཀྱི་བདག་ཕྲ་བ་བཅས་ཀྱི་འཛིན་པ་ཡོད་པའི་ཕྱིར་ན་ཐམས་ཅད་མཁྱེན་པ་སངས་རྒྱས་ཀྱི་གོ་འཕང་དེ་ཡང་དག་པར་མེད་གསུངས་ནས་དབུ་མའི་སློབ་དཔོན་རྣམས་ཀྱིས་དགག་པར་མཛད་དོ་གསུངས་ནས་ད་དེ་སེམས་ཙམ་པའི་ལྟ་བ་དེ་བསྟན་པ་རེད། ད་དེ་རིང་དེ་ཙམ་ལ་བྱས་ན།